ཨ་ནི་དགུ་བདུན་གྱི་འཕྲོད་བསྟེན་ལེ་ཚན་འདིའི་ནང་གསན་གཟིགས་གནང་མཁན་ཚང་མར་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངས་ཀྱི་གསོ་བ་རིག་པའི་གི་གཞུང་ཚིག་ཨ་ནི་སྤྱོད་ལམ་ལུས་ངག་ཡིད་དང་གསུམ་ལས། ཆུང་བ་མི་འགྱུར་འཇུག་པའི་སྨན་པས་མིན། ཨ་ནི་ལྟོས་ངེས་འཇུག་པའི་ལྷག་པའི་སྦྱོར་བ་དེ། ཤུགས་ཀ་རྩོལ་བཅས་མི་དགེ་ལོག་སྦྱོར་རེའོ་གསུང་ཡས་ཀྱི་ཚིགས་བཅད་བཞི་འདི་གི་སྒང་ལ་འགྲེལ་བཤད་ཅིག་ཞུ་ཡིན། འདི་ཡང་ད་ང་ཚོ་ད་ལྟའི་གི་ངའི་ཚིགས་བཅད་བཞི་པོ་འདི་ག་རེ་ཟེར་ན་ནད་ཀྱི་ད་རྐྱེན་ཅིག་ཆགས་ཀྱི་ཡོད་རེད། ནད་དེ་ལ་ང་ཚོ་གི་བསླང་ཡས་ཀྱི་རྐྱེན་ཅིག་དགོས་ཀྱི་ཡོད་ཙང་། འདི་རྐྱེན་འདི་ད་སྤྱིར་བཏང་རྐྱེན་མང་པོ་ཞིག་ཡོད་རེད། འདིའི་ནང་ལོགས་ནས་ད་ལྟའི་ངེད་ཀྱིས་མར་ཞུ་ཡས་དེ་ད་སྤྱོད་ལམ་དང་འབྲེལ་བའི་གི་རྐྱེན་འདི་རེད། ནད་བསླང་ཡས་ཀྱི་རྐྱེན་འདི་ཡང་སྤྱོད་ལམ་དེ་ལ་ད་ང་ཚོ་དབྱེ་བ་གསུམ་ཅིག་བཞག་གི་ཡོད་རེད། ལུས་ཀྱི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ། ཨ་ནི་ངག་གི་སྤྱོད་ལམ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ། ཨ་ནི་འདི་ཡང་སྤྱོད་ལམ་ལྷག་པར་མ་ཡིན་པ། དམན་པར་མ་ཡིན་པ། ལོག་པར་མ་ཡིན་པ་ཟེར་དེ་གསུམ་གསུངས་གནང་གི་ཡོད། འདི་གསུམ་གྱི་མི་ཡོང་། འདི་གསུམ་གྱི་བྱུང་བ་ཡིན་ན་ཨ་ནི་ནད་བསླང་ཡས་ཀྱི་རྐྱེན་དུ་འགྱུར་གྱི་རེད་ཟེར་དེ་གསུངས་པ་རེད། ད་འདི་ཡང་དཔེ་ཆ་བཞག་པ་ཡིན་ན་ལུས་ཀྱི་ད་སྤྱོད་ལམ་ལྷག་པར་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ལུས་རྩལ་འདྲ་བོ་རྩེ་བ་ཡིན་ན་ལུས་རྩལ་ཚད་ལས་ལྷག་པ་རྩེ་ཡས་ཡོད་རེད་བ། ལུས་རྩལ་ཚད་ལས་ལྷག་པ། འདི་དཔེར་ན་ཆ་བཞག་ན་ང་ཚོའི་ལུས་རྩལ་དེ་ཚོ་མི་ངུ་ཙམ་བཅག་གསུང་གི་ཡོད་རེད། རྔུལ་ནག་མ་ཐོན་བར་དུ་ལུས་རྩལ་རྩེ་ཡས་ཅིག་གསུང་གི་ཡོད་རེད། འདི་མ་ཡིན་པའི་འདི་ལས་ལྷག་པ་བྱས་པ་ཡིན་ན་ཨ་ནི་ཅིག་ལྷག་པའི་སྦྱོར་བ་ཟེར་ར། སྤྱོད་ལམ་མང་དྲགས་ཡས་ལུས་ཀྱི་སྤྱོད་ལམ། ད་ག་ནང་བཞིན་དམན་པ་ཡིན་ན་གཟུགས་པོའི་གི་སྤྱོད་ལམ། ལུས་རྩལ་ཡིན་ན་ཉུང་དྲགས་ཡས་དལ་པོ་དལ་པོ་དལ་དྲགས་པའི་རྐྱེན་གྱིས་ཡང་ང་ཚོ་བད་ཀན་ཚིལ་འཕེལ་ལ་སོགས་པའི་ན་ཚ་ལངས་ཡ། དེ་ནང་བཞིན་ལོག་པའི་ཟེར་ད་ང་ཚོ་རང་བཞིན་གྱི་བཤང་གཅིན་ཟེར་བ་རེད། ཆབ་གསང་ཟེར་བ་རེད། དེ་ཚོ་གཅིག་གི་དྲོ་དུས་ལམ་སང་མ་བཏང་ཡང་བཀག་ཡས་ལ་སོགས་པ། ཡང་མེད་པ་བཞིན་དུ་ཞེ་པོ་བཙིར་ཡས་ལ་སོགས་པ། ད་དེ་ཚོ་ཡང་ལུས་ཀྱི་སྤྱོད་ལམ་ལོག་པའི་སྤྱོད་ལམ་འདི་འདྲའི་གི་རྐྱེན་གྱིས་ཡང་གཟུགས་པོ་ལ་ན་ཚ་ལངས་ཡས་ཅིག་རེད། ད་ནང་བཞིན་ད་ལྟ་ངག་གི་སྤྱོད་ལམ། ངག་གི་སྤྱོད་ལམ་འདི་ཡང་ཨ་ནི་ལོག་པར་མ་ཡིན་པ། དམན་པར་མ་ཡིན་པ། ཨ་ནི་ལྷག་པར་མ་ཡིན་པ། དེ་འདྲའི་ཅིག་གནང་དགོས་ཀྱི་རེད། དེ་ག་འདྲས་ཟེར་ན་བྱས་ན་ངག་གི་སྤྱོད་ལམ་ད་དཔེར་ན་སྐད་ཆ་བཤད་ཡ་མང་དྲགས་པ་མ་ཡིན་པར། སྐད་ཆ་བཤད་དྲགས་ན་ཡང་ང་ཚོ་རླུང་གི་རྐྱེན་ཆགས་འགྲོ་གི་རེད། སྨྲ་བ་མང་གསུང་གི་རེད། མང་དྲགས་དུས་ཨ་ནི་སྐད་ཆ་རླུང་འཕེལ། རླུང་འཕེལ་བའི་རྐྱེན་གྱིས་ཡང་ད་ང་ཚོ་རླུང་དང་འབྲེལ་བའི་གི་ནད་རྟགས་གཉིད་མ་ཁུག་ཡ་དང་སེམས་པ་མ་སྐྱིད་པ་ཆགས་ཡ་དང་དེ་འདྲའི་གི་ནད་ཀྱི་རྒྱུ་ཅིག་རྐྱེན་ཅིག་ཆགས་ཀྱི་ཡོད་རེད་གསུང་གི་རེད། ད་ཡང་སྨྲ་བ་ཉུང་དྲགས་པ་མ་ཡིན་པ། ཡང་སྐབས་རེ་ཁྱོན་ནས་སྐད་ཆ་ཁྱོན་ནས་རང་མ་བཤད་བྱས་རེད་བ། དེ་འདྲ་བསྡད་པ་ཡིན་ན་ནི་ཨ་ནི་ང་ཚོ་ཡང་སྨྲ་བའི་གི་དབང་པོ་དང་ལྕེའི་གི་དབང་པོ་ཉམས་འགྲོ་ཡ། ད་ག་ནང་བཞིན་གྱི་དྲན་ཤེས་ཀྱི་འདི་ག་ལེ་ག་ལེ་ཡང་ཉམས་འགྲོ་ཡ་ལ་སོགས་པ་དང་ཉུང་དུ་འགྲོ་ཡ་ལ་སོགས་པ་དང་དེ་འདྲའི་གི་ཡང་ནད་ཀྱི་ལངས་ཡ་གི་རྐྱེན་ཅིག་ཆགས་ཀྱི་རེད་གསུང་གི་རེད། ད་ག་ནང་བཞིན་ད་ལྟ་ངག་གི་སྤྱོད་ལམ་ལོག་པ་གསུང་ཡ་ཅིག་ཡོད་རེད། ད་དེ་ངག་གི་སྤྱོད་ལམ་ལོག་པ་ཟེར་བ་དེ་ད་དཔེར་ན་ང་ཚོ་མི་དགེ་བའི་གི་ལས་ནང་ཚུད་ཀྱི་ཡོད་རེད། དཔེར་ན་རྩུབ་ག་ཟེར་བ་རེད། ངག་རྩུབ་པོ་བཤད་ཡ་ཅིག་ཡོད་རེད། ཨ་ནི་ངག་རྩུབ་པ་དེ་འདྲ་བཤད། མི་ལ་ཅིག་ག་ཟེར་འཁོན་འཛིན་གྱི་སྐད་ཆ་བཤད་ལ་སོགས་པ། ད་དེ་འདྲའི་གི་རྐྱེན་གྱིས་ཡང་སོ་སོ་མ་སྐྱིད་པ། ཨ་ནི་མི་མ་སྐྱིད་པ་ཆགས་ཡས་ཀྱི་རྐྱེན་གྱིས་ཡང་གཟུགས་པོའི་ནང་ལོགས་ལ་ཡང་རླུང་མཁྲིས་བད་ཀན་གྱིས་འཁྲུགས་འགྲོ་བས། འོ་དེ་འདྲའི་གི་ངག་གི་སྤྱོད་ལམ་དེ་ད་ལོག་པར་མ་ཡིན་པ། ག་ཟེར་རེད། ལྷག་པ་མ་ཡིན་པ། ཉུང་དྲགས་པ་མ་ཡིན་པ་དེ་གནད་འགག་ཆགས་ཀྱི་ཡོད་རེད་གསུང་གི་རེད། ད་ག་ནང་བཞིན་ཡིད་ཀྱི་སྤྱོད་ལམ་དེ་ཨ་ནི་སེམས་ཀྱི་སྤྱོད་ལམ་གསུང་གི་ཡོད་རེད། སེམས་ཀྱི་སྤྱོད་ལམ་དེ་ད་ང་ཚོ་བསམ་བློ་བཏང་དྲགས་པ་མ་ཡིན་པ། དཔེར་ན་འདས་པའི་གནས་ཚུལ་ཡིན་ནའི་རེད། ད་ལྟའི་གནས་ཚུལ་ཡིན་ནའི་རེད། མ་འོངས་པའི་ཡིན་ནའི་རེད། གང་ལྟར་སེམས་ཁམས་ནང་ལོགས་ལ་ད་བསམ་བློ་མང་པོ་ཅིག་བཏང་དྲགས་དུས་ཡང་སེམས་ལ་དཀའ་ངལ་འཕྲད་ཡས་ཅིག་ཡོད་རེད། གཉིད་འཁྲུག་ཡས་ལ་སོགས་པ་དེ་འདྲ་ཡོང་གི་རེད། ཡང་གཅིག་དམན་དྲགས་པ་ཟེར་ན་ད་ཡང་བསམ་བློ་ཁྱོན་ནས་མ་བཏང་བག་མེད་ཀྱི་ངང་ལ་འདུག་གནས་བསྡད་པ་ཡིན་ན་ཨ་ནི་ཡང་ང་ཚོ་བསམ་རྒྱུ་དྲན་རྒྱུ་ཞེ་དྲག་མེད་པ་ཅིག་སོ་སོ་གི་ཉིན་རེ་གི་བྱེད་ལས་ལས་ཨ་ནི་ཏག་ཏག་མ་ཡོང་བའི་བཟོ་འདྲ་བོ་དང་འཐུས་ཤོར་འགྲོ་བའི་དང་། ཨ་ནི་དེ་ག་ནང་བཞིན་གྱི་ད་དབང་རྩ་རེད། ང་ཚོ་གི་དྲན་ཤེས་ཀྱི་དབང་པོ་དེ་ཚོ་ག་ལེ་ག་ལེ་ཉམས་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ད་ནད་ཀྱི་རྐྱེན་ཅིག་ཆགས་ཀྱི་ཡོད་རེད་ར། ཡིད་ཀྱི་དབང་པོ་དེ། ཨ་ནི་དེ་ག་ནང་བཞིན་གྱི་ལོག་པའི་ཟེར་ན་ད་དེ་རེད། ཡིད་ཀྱི་སྤྱོད་ལམ་ལོག་པ་དེ་དཔེར་ན་ཆ་བཞག་ན་མི་ཕར་ཕྱོགས་ལ་ཨ་ནི་འཁོན་འཛིན་དང་ཨ་ནི་གནོད་སེམས་སྐྱེ་གི་བསམ་བློ་བཏང་བསྡད་ཡ་ལ་སོགས་པ་ར། གཞན་ལ་གནོད་པ་སྐྱེལ་ཡ་ལ་བསམ་བློ་བཏང་བསྡད་པ་དེ་འདྲའི་བྱས་པ་ཡིན་ནའི་གི་ཡང་སོ་སོ་མ་སྐྱིད་པ་ཆགས་ཡོང་དུས་ཨ་ནི་དེ་འདྲའི་གི་རྐྱེན་གྱིས་ཡང་སོ་སོ་ལ་ཅིག་གི་རླུང་མཁྲིས་བད་ཀན་གྱི་ཆ་ཤས་དེ་ལ་བཏང་སྙོམས་མ་ཡོང་བ་དང་འཁྲུགས་བསྡད་ཡ་ལ་སོགས་པའི་དེ་འདྲའི་གི་རྐྱེན་ཅིག་བྱེད་ཀྱི་ཡོད་ཙང་ཨ་ནི་ཅིག་ག་ཟེར་རྐྱེན་ཅིག་ཆགས་ཀྱི་ཡོད་རེད། ནད་སློང་ཡས་ཀྱི་རྐྱེན་ཅིག་དེ་སོང་ཙང་དེ་ཚོ་ད་ལུས་ཡིན་ནའི་རེད། ངག་ཡིན་ནའི་རེད། ཨ་ནི་སྤྱོད་ལམ་ཡིན་ནའི་རེད། དེ་འདྲ་གསུམ་ཆར་གྱི་ད་ང་ཚོ་གི་རྒྱུན་དུ་ནས་བྱེད་དགོས་པའི་སྤྱོད་པ་ཅིག་ཡོད་རེད་བ། འདི་བཏང་སྙོམས་ལ་གནས་དགོས་ཡ་དཔེ་གལ་ཆེན་པོ་རེད། མང་དྲགས་པ་མ་ཡིན་པ། ཉུང་དྲགས་པ་མ་ཡིན་པ། ཡང་ལོག་པར་མ་ཡིན་པ་རེད་བ། དེ་འདྲའི་གི་ད་བཏང་སྙོམས་ཀྱི་གནས་ཐུབ་པ་ཡིན་ན་ང་ཚོ་གཟུགས་པོའི་གི་རླུང་མཁྲིས་བད་ཀན་སྙོམས་པར་གནས་ཐུབ་ཡ། དེ་འདྲའི་སྙོམས་པར་གནས་ཐུབ་ན་ཨ་ནི་གཟུགས་པོའི་གི་བདེ་ཐང་ལ་ཕན་ཡ་ རེད་བ། གལ་སྲིད་དེ་ཚོ་བྱས་པ་ཡིན་ན་ཨ་ནི་ནད་མང་པོ་ཅིག་ལངས་ཡས་ཀྱི་རྐྱེན་ཆགས་ཀྱི་རེད། དེ་འདྲ་སོང་ཙང་འདི་གས་ཀྱི་སྤྱོད་ལམ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་བཏང་སྙོམས་ལ་གནས་དགོས་ཡས་དེ་གལ་ཆེན་པོ་རེད་གསུངས། དེ་འདྲ་ཞུ་ཡིན། ཐུགས་རྗེ་གནང་།